ནག་པོ་བཟོས་ནས་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མེད་ལ། རྩ་དོན་ཙམ་མ་ཡིན་པ། བོད་རང་བཙན་འཐབ་རྩོད་ཆེད་དུ་ལས་ཀ་བྱེད་མཁན་ཅིག་ལ་རྒྱ་གི་དྲི་མ་ཁ་གི་འདུག་ལབ་པ་ཡིན་ན་རྩ་བ་ཉིད་ནས་ངོས་ལེན་ཞུ་གི་མེད། བྱས་ཙང་གནད་དོན་འདིའི་ཐོག་ལ་ཡ་གང་ཟག་གཅིག་ལ་མཛུབ་གུ་བཙུགས་ཡ་མ་རེད། བདེ་སྲུང་ལས་ཁུངས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་ལ། རྒྱ་གར་གྱི་གསང་བ་ལས་ཁུངས་ག་ནས་རེད་པས། འདི་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ལ་སྐད་ཆ་བཤད་བྱས། ད་ལྟ་རོགས་བྱེད། གལ་ཏེ་ལྟ་བ་ཡིན་ན་ཁ་སང་ཉི་མ་ཁ་ཤས་རིང་ལ་ལྟ་བ་ཡིན་ན་འགྲིག་གི་ཡོད་རེད། དེ་འདྲའི་ག་འདྲས་ལྷག་བསྡད་ཀྱི་ཡོད་རེད། བདེ་སྲུང་ངོས་ནས་ཡིན་ནའི། བྱས་ཙང་ལས་བྱེད་ཐུགས་འགན་བཞེས་འོ་འདུག་གསང་བ་ལས་ཁུངས་ཡིན་པ་ཡིན་ནའི་རྒྱ་གར་གསང་བ་ལས་ཁུངས་ཏན་ཏན་གཟིགས་ཀྱི་རེད་བསམ་གྱི་འདུག་འགན་ཞིག་ཡོད་རེད་ད། འདི་ནང་ལ་ལས་ཀ་བྱེད་མཁན་སུ་སུ་ཡིན་མིན་ཁོ་རང་ཚོ་ཚོད་དཔག་ཐིག་གི་རེད། སྤྱིར་བཏང་བྱས་པ་ཡིན་ན་གང་ཟག་ངོས་ནས་གསུང་དགོས་ཡ་ཅིག་རེད། ད་ང་རང་ཚོ་གྲོས་ཚོགས་ར་བ་ནང་ལ་མ་གསུངས་པ་ཡིན་ན་བདེ་སྲུང་ལ་གསུང་རོགས་གནང་། སུས་ཀྱིས་ལབ་སོང་། གང་ཟག་སུ་ཡིན་པའི་བདེ་སྲུང་ག་རེ་ཟ་གསང་བ་ལས་ཁུངས་ཀྱི་ལས་བྱེད་སུ་རེད། སྐད་ཆ་དེ་འདྲ་ལབ་མཁན། དུས་ཚོད་རྫོགས་ དཔང་རྟགས་ཡོད་པའི་ཐོག་ནས་ལབ་པ་རེད་པས། ལགས། གང་ཟག་དེ་འགན་འཁྱེར་ཐུབ་ཀྱི་རེད་པས། གསུངས་སོང་། ལྟ་མཁན་ཡོད་རེད་ཟེར་ནས་བདེན་པ་རེད། ཡིན་ནའི་གསུང་མཁན་ནང་ལ་ངས་འདི་དེ་ཚབས་ཆེན་པོ་རེ་ཞིག་མཐོང་སོང་། རྒྱ་གར་གྱིས་ང་ཚོ་ལ་ཆེད་དུ་མངགས་ནས་དཀྲུག་ཤིང་རྒྱག་མཁན་གྱི་བཟོ་འདྲ་བྱས་ནས་བྱས་པ་རེད་འདྲ་བོ་ཅིག་གསུངས་སོང་། ད་ངེད་ཀྱི་གོ་ནོར་ཐེབས་མེད་པ་ཡིན་ན། ད་བཀའ་མོལ་འདིའི་རིགས་འདི་ཡིན་ན་ཡིད་གཟབ་ཚང་མས་གནང་དགོས་ཀྱི་རེད་བསམ་གྱི་འདུག་རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད། ང་ཚོ་གི་གཅིག་སྒྲིལ་གྱི་ནུས་པ་ལ་ཕན་ཡག་གི་རྒྱབ་སྐྱོར་ཅིག་མ་གཏོགས། གཅིག་སྒྲིལ་བོད་པའི་གི་གཏོར་ཡག་གི་འབད་བརྩོན་ཅིག་རྩ་བ་ཉིད་ནས་གནང་གི་མ་རེད་ཟེར་ནས་ངས་འདི་ཚིག་ཐག་ཆེན་པོ་ཐོག་ནས་འགན་འཁྱེར་བའི་ཐོག་ནས་ངས་ཞུ་གི་ཡིན། དེ་རིང་འདི། དེ་ནི་དེ་འདྲས་དེ་གཟབ་གཟབ་བྱེད་དགོས་མེད་འགྲོ། ད་ཚང་མ་ལོ་བཀུར་འོས་སྤྱི་འཐུས་རྐྱང་རྐྱང་རེད། གྲོས་ཚོགས་ནང་ལོགས་ལ་བཀའ་མོལ་ག་རེ་གནང་དགོས་ཀྱི་ཡོད་དང་མེད། གནང་བབ་ག་འདྲས་གནང་དགོས་ཀྱི་ཡོད་མེད། སོ་སོའི་གི་བཀའ་མོལ་གསུང་ཡ་དེ་གི་རྒྱ་ནག་ལ་ལག་ཆ་ཆགས་ས་རེད་ཆགས་ས་མ་རེད། རྒྱ་གར་གཞུང་ལ་དོ་ཕོག་འགྲོ་ས་རེད་འགྲོ་ས་མ་རེད། ང་ཚོ་གནས་ས་དེ་བཙན་བྱོལ་བ་རེད་ད། རྒྱ་གར་གཞུང་གི་མཐུན་རྐྱེན་ཅིག་སྤྲད་ནས་ང་ཚོ་དེ་བསྡད་བསྡད་ཡོད་རེད། ང་ཚོའི་རྒྱབ་ལོགས་ལ་རྒྱ་གར་གཞུང་གིས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་བདེ་འཇགས་དང་འབྲེལ་བའི་ཐོག་ནས་འགན་དེ་ཚང་མ་ལོག་རྒྱ་གར་གཞུང་གིས་བཞེས་བསྡད་ཡོད་རེད། ངས་ཁ་སང་སྔས་མའང་ལན་ད་ག་རང་ལ་ཞུས་པ་ཡིན། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་རེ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 ་ག་རེ་བྱེད་ཀྱི་འདུག་ཟེར་ཡ་དེ་ཕར་བཞག་བྱས། རེད་བ། ང་ཚོས་བྱེད་ཀྱི་ཡོད་མ་རེད་དེ། ཡིན་ནའི་རྒྱ་གར་གཞུང་གིས་སྤྱི་ཚོགས་བདེ་འཇགས་ཀྱི་དོན་དག་ལ་ཁྱེད་རང་ཚོ་གཅིག་པོ་ཡིན་གྱི་མ་རེད། ངས་ག་རེ་བྱེད་ཐུབ་ཀྱི་ཡོད་མེད་དེ་ཚོ་སྲུང་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ང་ཚོ་ནམ་རྒྱུན་ནས་སོ་སོ་ག་རེ་གནང་གི་ཡོད་མེད་ཚོ་ལ་གཟབ་གཟབ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད། གྲོས་ཚོགས་ནང་ལོགས་ལ་བཀའ་མོལ་གསུངས་པའི་སྐབས་ལ། རྒྱ་གར་གཞུང་ལ་དོ་ཕོག་མ་འགྲོ་ཡ་དང་། དཔེ་རྒྱ་གར་གཞུང་གི་ཆེད་མངགས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་རྙོག་དྲ་བསླང་གི་ཡོད་པའི་གི་རྣམ་པ་འདྲ་བོ་དེ་འདྲ་གསུངས་པ་ཡིན་ན། གསུང་མཁན་གྱིས་འགན་བཞེས་དགོས་རེད་ད། ད་ལྟ་བསྡད་ས་ལུང་པ་འདིའི་ནང་བསྡད་ཡོད་རེད་ད། ལུང་པ་འདི་གི་ཁྲིམས་འཁྱེར་དགོས་ཀྱི་ཡོད་རེད་ད་ང་ཚོ་ཚང་མ་ལོ། དེ་ང་ཚོ་མཁྱེན་དགོས་ཀྱི་རེད་མ་གཏོགས་ཅིག་གིས་ཁ་སང་ཉི་མ་གཉིས་པ་ལ་ཞུས་པ་ཡིན། ང་ཚོ་མཚམས་མཚམས་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཀྱི་གྲོས་ཚོགས་དང་གཅིག་པ་བཟོ་འདྲ་བོ་བྱས་ནས་འགྲོ་བ་ཡིན་ན། ང་རང་ཚོ་ང་རང་ཚོའི་འཁྲུལ་བ་རེད་ད། དེ་ང་རང་ཚོ་གནས་སྟངས་ལ་དཔག་པའི་གི་ང་ཚོ་གོམ་པ་ག་རེ་རྒྱབ་དགོས་ཀྱི་ཡོད་མེད་དེ་གསལ་པོ་ཅིག་བཟོ་དགོས་ཀྱི་རེད་བྱས་ནས་དེ་ཞུ་གི་ཡོད་ད། མང་པོ་མང་པོ་ཞུ་གི་མེད། དོན་དག་འདི་སྒང་ལ་ཡ། གང་ལྟར་འཛིན་སྐྱོང་གི་ངོས་ནས། འདིའི་ནང་ལོགས་ལ་ཡ་ས་འོག་དར་ཐག་འཐེན་ཡ་དང་གྲོས་ཚོགས་འདིའི་ནང་ལོགས་ལ་ཆེད་མངགས་གང་ཟག་བྱེ་བྲག་པ་ཡིན་ནའི་རེད། ཚོགས་སྡེ་ཕྱིན་པ་ཡིན་ནའི་རེད། མིང་ཤས་བཟོ་ཡ་དང་ཆེད་མངགས་འདིར་བྱེད་ཡ་ཚོ་ཀུན་སློང་སྤུ་ཙམ་ཞིག་མེད།